དེ་ནས་མཛད་པ་12ནང་གི་བཞི་པ་དེ་དེ་ནས་ད་བཟོ་ཡི་གནས་ལ་མཁས་པར་མཛད་པའི་ད་མཛད་པ་དེ་ཆགས་བསྡད་ཡོད་རེད་བ། བཞི་པ་དེ་བཟོ་ཡི་གནས་ལ་མཁས་པའི་མཛད་པ་ཟེར་གྱི་རེད། ད་བཟོ་ཡི་གནས་ལ་མཁས་པ་ཟེར་ན་ཅི་ད་བཟོ་ཡི་གནས་ཟེར་ན་ང་ཚོ་བཟོ་ཟེར་དུས་སྐབས་སུ་ཤིང་བཟོ་བཟོ་ཡ་འདྲ་བོ་དང་ལྕགས་བཟོ་བཟོ་ཡ་འདྲ་བོ་དང་དེ་འདྲའི་བཟོ་ཡ་གཅིག་པུ་ལ་ཟེར་གྱི་ཡོད་མ་རེད། སྐབས་དེའི་དུས་དེ་སངས་རྒྱས་ཁོང་རང་གིས་གང་ལྟར་སློབ་སྦྱོང་གནང་བའི་བརྒྱུད་རིམ་དེ་གསུང་དགོས་རེད། ཁོང་རང་སློབ་སྦྱོང་གནང་ནས་མཁས་པ་ཆགས་པ། ད་སིད་དྷར་ཐ་གཽ་ཏམ་རྒྱལ་བུ་དོན་གྲུབ་ཁོང་རང་ད་སྐུ་ན་ད་ལོ་དེ་ཚོ་དགུང་ན་དེ་ཚོ་ཡར་སོན་ཡོང་དུས་སྐབས་སུ་ད་སློབ་དཔོན་མང་པོ་ཞེ་པོ་ཅིག་སྐུ་མདུན་ནས་སློབ་སྦྱོང་ཞེ་པོ་སྦྱངས་རེད། ད་སློབ་སྦྱོང་སྦྱང་དགོས་རེད། མི་རྒྱལ་པོ་གི་སྲས་རེད་བ། རྒྱལ་པོའི་སྲས་སློབ་སྦྱོང་མེད་སོང་བ་ཡིན་ན་ད་མ་འོངས་པར་རྒྱལ་སྲིད་སྐྱོང་ཐུབ་ཀྱི་མ་རེད་བ་ཡ། མི་ནེམ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སྐབས་སུ་སངས་རྒྱས་ཁོང་རང་གིས་དེ་ནི་ད་སློབ་དཔོན་མང་པོ་ཅིག་སྐུ་མདུན་ནས་སློབ་སྦྱོང་སྦྱངས་འདུག་དཔེར་ན་སློབ་དཔོན་ཀུན་གྱི་བཤེས་གཉེན་ཟེར་འདྲ་བོ་དང་སློབ་དཔོན་སྲིན་པོ་གོ་ཆ་ཟེར་འདྲ་བོ་ད་དེ་འདྲ་གི་སྐུ་མདུན་ནས་དེ་ནས་ད་ང་ཚོ་ནམ་རྒྱུན་གྱི་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བ་གཙོ་བོ་ཡི་གེ་དང་རྩིས་དང་སྒྲ་རིག་པ། ད་བཟོ་རིག་པ། དམག་དོན། ཆབ་སྲིད། དཔལ་འབྱོར། སྙན་ངག་སྡེབ་སྦྱོར། རིག་བྱེད་བཞི་ལ་སོགས་པ་ད་དེ་འདྲའི་སློབ་སྦྱོང་མང་པོ་ཞེ་པོ་ཅིག་གནང་ཤག་དེ་ག་ནང་བཞིན་གྱི་ཁོང་རང་གི་ཞང་པོ་ཡིན་ཟེར་རེད། ཞང་པོ་བཟང་ལེན་ཨ་ཞང་ཡིན་ཟེར་རེད་གོ། ཁོང་རང་གི་ཨ་ཞང་ཡིན་ན་གང་ལྟར་གང་ཞང་པོ་བཟང་ལེན་ཟེར་ཅིག་འདུག་ད་ད་ལྟ་འདིའི་སློབ་དཔོན་འདི་ཚོ་མཚན་དེ་ད་ལྟ་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་ནང་ཡོད་རྒྱུ་དེ་རེད། ད་སྤྱིར་བཏང་ཁོ་རང་ཆོས་འབྱུང་ཁ་ཁ་འདྲ་བོ་དང་དེ་ག་ནང་བཞིན་འཛམ་བུ་གླིང་གི་ཡང་སྤྱིར་བཏང་སྟོན་པའི་རྣམ་ཐར་བཤད་སྟངས་འདྲ་བོ་དེ་འདྲའི་ནང་ཏོག་ཙམ་ཏོག་ཙམ་མི་མཐུན་པ་ཡོད་རེད། དེ་ཡིན་ན་ད་ད་ལྟ་བདུད་འཇོམས་ཆོས་འབྱུང་ནང་ནས་སློབ་དཔོན་ཀུན་གྱི་བཤེས་གཉེན་དང་སློབ་དཔོན་སྲིན་པོ་གོ་ཆའི་སྐུ་མདུན་ནས་ད་རིག་གནས་ཆེ་ཆུང་ད་མང་པོ་ཅིག་སྦྱངས་པ་ཡིན་ཟེར། དེ་ག་ནང་བཞིན་གྱི་ཞང་པོ་བཟང་ལེན་སོགས་ཀྱི་སྐུ་མདུན་ནས་དེ་ནས་ད་གླང་པོ་ཆེ་གི་གཉའ་ལ་ཞོན་ཡས་འདྲ་བོ་དང་མདའ་འཕེན་ཡས་འདྲ་བོ་དང་མདུང་འཕེན་ཡས་འདྲ་བོ་དང་རལ་གྲི་གྲི་གཡུག་ཡས་དང་དེ་ག་ནང་བཞིན་གྱི་ཆུ་ལ་རྐྱལ་རྩེ་ཡས་འདྲ་བོ་དང་ད་དེ་ནས་ཡར་མཆོང་ཡས་དང་མར་བེད་ཀ་མཆོང་ཡས་འདྲ་སོགས་པ་མདོར་ན་ད་ལུས་རྩལ་གྱི་རིགས་ཡོད་རེད་བ། ད་ཁོང་རྒྱལ་པོ་ཡིན་དུས་སྐབས་སུ་ད་དམག་གི་དེ་འདྲ་ཅིག་ལག་ཆ་དང་དེ་འདྲ་གི་ད་ལུས་རྩལ་གྱི་རིགས་དེ་འདྲ་མང་པོ་ཅིག་ཡང་སྦྱང་དགོས་རེད་བ། ད་དེ་ཚོ་མང་པོ་ཅིག་ཞང་པོ་བཟང་ལེན་ཟེར་ཅིག་སྐུ་མདུན་ནས་སྦྱངས་པ་རེད་དེ་འདྲས་གསུངས་འདུག་དེ་ཡིན་དུས་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་དེ་ནི་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནའི་རེད། རིག་གནས་ཆེ་ཆུང་18ཟེར་ནའི་རེད། དེ་ག་ནང་བཞིན་གྱི་ད་ཅིག་གང་ལྟར་ཅིག་ཤེས་བྱ་སློབ་སྦྱོང་ཡོན་ཏན་ཞེ་པོ་ཅིག་སྦྱངས་འདུག་སློབ་དཔོན་མང་པོའི་སྐུ་མདུན་ནས་སྦྱངས་ཤག་དེ་ནས་འོ་དེ་ཡིན་དུས་ཙམ་པ་ལ་དེ་ད་དེ་ལ་བཟོ་ཡི་གནས་ལ་མཁས་པར་མཛད་པ་ཟེར། དེ་དུས་ཀ་བཟོ་ཟེར་དེ་ཅིག་ཤིང་བཟོ་བཟོ་ཡས་འདྲ་བོ་དང་ལྕགས་བཟོ་བཟོ་ཡས་འདྲ་བོ་དང་དེ་གཅིག་པུ་ཅིག་མ་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཁོང་རང་མི་སུ་ཡིན་ནའི་ད་ཆུང་ཆུང་སྒང་སློབ་སྦྱོང་བྱེད་པའི་བརྒྱུད་རིམ་ཅིག་ཡོད་རེད་བ། འོ་དེའི་དུས་ཚོད་མཛད་པ་དེ་ལ་དེ་ནས་བཟོ་ཡི་གནས་ལ་མཁས་པར་མཛད་པའི་མཛད་པ་ཟེར། ད་མཛད་པ་བཞི་པ་དེ་དེ་ཆགས་བསྡད་ཡོད་རེད། དེ་ནས་ད་ལྔ་པ་དེ་བཙུན་མོ་འཁོར་དགྱེས་རོལ་བའི་མཛད་པ་ཟེར་འདུག་བཙུན་མོ་འཁོར་དགྱེས་རོལ་བའི་མཛད་པ་ཟེར་གང་ལྟར་བཙུན་མོ་བཞེས་པའི་སྐོར་དེ་རེད། བཙུན་མོ་ད་རྒྱལ་པོ་ཡིན་དུས་ཀ་བཙུན་མོ་བཞེས་དགོས་རེད་བ། ད་ཡིན་དུས་ཀ་བཙུན་མོ་བཞེས་པའི་སྐོར་དེ་རེད། ད་ཁོང་རང་གི་ཡབ་ཀྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ད་ཁྱེད་རང་བཙུན་མོ་ག་འདྲ་ཞིག་ཡིན་ཟེར། རྒྱལ་པོ་སུ་ཡི་བུ་མོ་བཙུན་མོ་བཞེས་སྙིང་བྲོ་གི་འདུག་དེ་ག་ནང་བཞིན་གྱི་བློན་པོ་སུ་ཡི་བུ་མོ། དེ་ག་ནང་བཞིན་མི་ཚང་ཕྱུག་པོ་ཁྱིམ་ཚང་ཆེན་པོ་དེ་འདྲའི་སུ་ཡི་བུ་མོ་ཅིག་ད་ཁྱེད་རང་བཞེས་སྙིང་བྲོ་གི་ན་ཁྱེད་རང་སུ་ལ་ཐུག་འགྲོ་གི་ཡོད་ན་ཅིག་གསུངས་ཤོག་ཟེར། ད་ང་ཚོ་བཙུན་མོ་བཞེས་རན་འདུག་ཟེར་དེ་འདྲའི་བྱས་ནས་ཡར་ཞུས་འདུག་ཨ། ཞུས་ཡོང་དུས་སྐབས་སུ་དེ་ནི་སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་ན། སྤྱིར་བཏང་ང་དེ་འདྲའི་དོ་སྣང་ཟེར་བཙུན་མོ་བཞེས་ཡས་ལ་དོ་སྣང་ཞེ་དྲག་ཅིག་མེད་ཟེར། གལ་སྲིད་ཡང་ཡིན་གཅིག་མིན་གཅིག་བཙུན་མོ་དེ་འདྲ་བཞེས་དགོས་ཡོད་ན་ང་ཡི་རིགས་བཟང་ངན་ཟེར་དང་རུས་མཐོ་དམན་ཟེར་འདྲ་བོ་དང་དེ་འདྲས་ཅིག་ངས་ཅིག་ག་བརྩི་གི་མེད་ཟེར། གཙོ་བོ་དེ་ང་ཡོན་ཏན་ལ་ད་གཙོ་བོ་ཅིག་བརྩི་གི་ཡོད་ཟེར་བ། རིགས་མི་གཙོ་རུས་མི་གཙོ་ཡོན་ཏན་གཙོ་བོ་ཡིན་ཟེར་བ། རིགས་དང་རུས་ཟེར་དེ་ངས་གཙོ་བོ་འཛིན་གི་མེད། ཡོན་ཏན་གཙོ་བོར་འཛིན་གི་ཟེར། ད་ཡོན་ཏན་ཟེར་དེ་སློབ་སྦྱོང་གཅིག་པུ་ལབ་དགོས་མ་རེད། ཡོན་ཏན་ཟེར་ན་ཁོ་རང་ལ་ཁྱད་ཆོས་ཡོད་པ། བཟང་པོ་གི་ཕྱོགས་ཀྱི་ཁྱད་ཆོས་ག་རེ་ཡོད་པ་དེ་ལ་ཡོན་ཏན་ཟེར་གི་ཡོད་རེད་བ། དཔེར་ན་ད་ཡོན་ཏན་ན་སེམས་པ་བཟང་པོ། གཤིས་ཀ་དྲང་པོ། ཁོག་རྒྱ་ཆེན་པོ། རྒན་པ་ལ་གུས་ཞབས་ཡོད་མཁན། ཆུང་བ་ལ་ད་བྱམས་སྐྱོང་བྱེད་ཐུབ་མཁན། ད་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་ལ་སོགས་པ་དེ་ཚོ་ཆུང་ཆུང་ཡོད་མཁན། ཚོད་འཛིན་བྱེད་ཐུབ་མཁན། འོ་ད་དེ་ལ་སོགས་པ་གི་དེ་ནི་ད་མི་སེམས་པ་བཟང་པོ་ཡོད་མཁན། ད་དེ་འདྲའི་བུ་མོ་ཅིག་ཡོད་སོང་བ་ཡིན་ན། ཁྱད་ཆོས་འདི་དང་འདི་ཡོད་པའི་དེ་ནི་ད་བུ་མོ་ཅིག་ཡོད་སོང་བ་ཡིན་ན། ད་ངས་དེ་ནི་བཙུན་མོ་བཞེས་ཀྱི་ཡིན་ཟེར། འོ་ད་དེ་འདྲའི་ཅིག་སངས་རྒྱས་གསུངས་འདུག་ཨ། དེ་གསུངས་ཡོང་དུས་སྐབས་སུ་དེ་ནི་ཡབ་རྒྱལ་པོ་གིས་ཡར་མར་བཙལ་མར་ཡར་མར་རྩད་གཅོད་ཞེ་པོ་ཞིག་གནང་ཡོང་དུས་སྐབས་སུ་གཞུག་ལ་དེ་ནི་ཁོང་རང་རྒྱལ་ས་རང་ན་དེ་ནི་ཤཱཀྱ་ལག་ན་བེ་ཅོན་ཟེར་ད་མི་ཅིག་འདུག་ཨ། ཁྱིམ་ཚང་ཅིག་འདུག་ཨ། ད་དེ་ནས་ཁོང་ལ་བུ་མོ་དེ་ནས་ད་དེ་འདྲ་བོ་ཆ་ཚང་ཡོད་མཁན་ཅིག་ད་ཡོན་ཏན་དེ་ཚོ་ཆ་ཚང་ལྡན་བསྡད་མཁན། སངས་རྒྱས་ཀྱི་ཡོན་ཏན་དེ་འདྲ་དེ་འདྲ་དགོས་ཀྱི་ཡོད། གཤིས་ཀ་བཟང་པོ། སེམས་པ་བཟང་པོ། ཁོག་རྒྱ་ཆེན་པོ། དྲང་པོ། འོ་ད་དེ་འདྲ་ལ་སོགས་པ་ཡོན་ཏན་དགོས་ཀྱི་ཡོད་གསུང་མགྱོགས་ཆ་རྐྱེན་དེ་ཆ་ཚང་ཡོད་བསྡད་མཁན་བུ་མོ་དེ་དེ་ནས་ཤཱཀྱ་ལག་ན་བེ་ཅོན་ལ་འདུག་ཟེར། དེ་འདྲ་བུ་མོ་ཅིག་ཤཱཀྱ་ལག་གི་བེ་ཅོན་གྱི་སྲས་མོ་དེ་དེ་འདྲ་ཆགས་བསྡད་འདུག་ཟེར། ད་ཤཱཀྱ་ལག་ན་བེ་ཅོན་གྱི་སྲས་མོ་དེ་མིང་ལ་ག་རེ་ཞུ་གི་རེད་ཟེར་ན། ད་སཾ་སྐྲྀཏ་ལེགས་སྦྱར་སྐད་ལ་ཡ་ཤོ་དྷ་ར་ཟེར་བ། བུ་མོ་ཡ་ཤོ་དྷ་ར་ཟེར་གི་རེད། ད་དེ་ང་རང་ཚོ་བོད་སྐད་ལ་ག་རེ་བསྒྱུར་ཡོད་རེད་ཟེར་ན། སྲས་མོ་གྲགས་འཛིན་མ་ཟེར་བསྒྱུར་ཡག་འདུག་གྲགས་འཛིན་མ་རེད་བ། དེ་ཡིན་དུས་སྐབས་སུ་ཤཱཀྱ་ལག་ན་བེ་ཅོན་གྱི་སྲས་མོ་དེ་ཡ་ཤོ་དྷ་རའམ་སྲས་མོ་གྲགས་འཛིན་མ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོ་བཞེས་ཐག་བཅད་པ་རེད། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་རྒྱལ་པོ་ཟས་གཙང་མ་གིས་དེ་ནས་ད་ཤཱཀྱ་ལག་ན་བེ་ཅོན་ལ་ག་རེ་བཀའ་ཕེབས་འདུག་ཟེར་ན། འོ་ད་ཁྱོད་རང་གི་བུ་མོ་དེ་ང་ཡི་བུ་ཡི་དེ་ནས་མནའ་མ་ལ་བཙུན་མོ་ལ་སྤྲད་དགོས་ཡོད་ཟེར། ང་ཡི་བུ་ཡི་དེ་ནས་བཤད་བཞག་ཀྱོག་གི་ཁྱད་ཆོས་དང་ཡོན་ཏན་དེ་ཁྱོད་རང་གི་བུ་མོ་ལ་མ་གཏོགས་གཞན་པ་ལ་དཔེ་མི་སྲིད་ཁག་པོ་རེད་ཤག་ཟེར། དེ་ཡིན་དུས་སྐབས་སུ་ཁྱོད་རང་གི་བུ་མོ་དེ་ད་ང་ཡི་བུ་ཡི་བཙུན་མོ་ལ་སྤྲད་དགོས་རེད། སྟེར་དགོས་རེད་ཟེར། ད་ཡབ་རྒྱལ་པོ་གིས་དེ་འདྲའི་བཀའ་ཕེབས་འདུག་བཀའ་ཕེབས་ཡོང་དུས་སྐབས་སུ་ཤཱཀྱ་ལག་ན་བེ་ཅོན་གྱིས་ག་རེ་ཞུས་རེད་ཟེར་ན། འོ་ང་ཡི་བུ་མོ་དེ་ལ་ད་རེ་བ་བྱེད་མཁན་མི་མང་པོ་ཡོད་རེད་ད་ཟེར། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྤུན་ཀྱག་ལྷས་བྱིན་ཡིན་ན་ཡང་དེ་ནི་ད་རེ་བ་བྱེད་ཀྱི་ཡོད་རེད་ཟེར། དེ་ག་ནང་བཞིན་གྱི་ད་དེ་ནས་ད་གྲོང་ཁྱེར་མང་པོ་རྒྱལ་ཁབ་མང་པོ་གི་རྒྱལ་པོ་མང་པོ་ཅིག་གིས་ཡང་ངའི་བུ་མོ་ལ་རེ་བ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་དུས་སྐབས་སུ་ངའི་ངོས་ནས་ནི་བུ་མོ་འདི་ལ་སྟེར་དང་འདི་ལ་མི་སྟེར་ཟེར་ཅིག་ཅི་གང་ཅིག་མེད་ཟེར། ངའི་ངོས་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ད་ལྟ་དེ་ནས་རྒྱལ་པོ་གིས་ད་ངའི་ངོས་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ལྟ་འདི་སྲས་མོ་སློང་དུ་ཡོང་མཁན་གྱི་ད་རྒྱལ་ཁབ་ཆེན་པོའི་གི་རྒྱལ་སྲས་ཡིན་ནའི་རེད། དེ་ག་ནང་བཞིན་གྱི་ཁྱིམ་བདག་ཆེན་པོ་ཕྱུག་པོ་ཆེན་པོ་ཚོང་དཔོན་ཆེན་པོ་དེ་འདྲའི་སྤུ་གུ་ག་འདྲ་འདྲ་བོ་ཞིག་ཡིན་ན་ཡང་དེ་ཚོ་ཚང་མ་ཁོ་དེ་ནས་ཀ་འགྲན་བསྡུར་བྱས་ནས་རེད་བ། ད་ཁོ་ར་སྒྱུ་རྩལ་འགྲན་བསྡུར་བྱས་ནས་རེད་བ། རྩལ་འགྲན་བསྡུར་བྱས་ནས་སུ་ལ་ཐོབ་ཀྱི་ཡོད་ན་འོ་ད་དེ་ལ་སྤྲད་ཡ་ཡིན་ཟེར། རྒྱལ་པོ་དོན་གྲུབ་ནི་ནམ་རྒྱུན་རྒྱལ་ཁང་ནང་ནས་ལྷོད་ལྷོད་བྱས་ནས་བསྡད་ཀྱོག་དེ་འདྲས་ཅིག་རེད་བ་ཟེར། དེ་འདྲའི་རྩལ་གྱི་རིགས་འདྲ་མི་འདྲ་མང་པོ་ད་དེ་འདྲ་ཤེས་ཀྱི་ཡོད་ན་མེད་ན་ཟེར། འགྲན་བསྡུར་བྱེད་ཐུབ་ཀྱི་ཡོད་ན་མེད་ན་ཟེར། གང་ལྟར་འགྲན་བསྡུར་བྱས་ནས་ཐོབ་སོང་བ་ཡིན་ན་ད་ངས་སྲས་མོ་ཕུལ་ཡ་ཡིན་ཟེར། ད་ཁོ་རང་སྲས་མོ་གྲགས་འཛིན་མའི་ཡབ་ཤཱཀྱ་ལག་ན་བེ་ཅོན་གྱིས་ད་དེ་འདྲའི་ཅིག་ཞུས་འདུག་སྔོན་གྱི་ལོ་རྒྱུས་མང་ཆེ་བ་ནང་དེ་འདྲའི་ཅིག་ཡོད་རེད། མདོ་རྒྱ་ཆེར་རོལ་པ་ལ་སོགས་ཚང་མའི་ནང་དེ་འདྲའི་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་ཡང་དེང་སང་གི་ལོ་རྒྱུས་ད་དེང་སང་ཟེར་ན་ཡིན་རྒྱུ་མ་རེད་བ། སྤྱིར་བཏང་ཁོ་རང་ཡང་ཁོ་རང་ལོ་རྒྱུས་ཀྱི་ཁུངས་གཞན་དག་ལ་བསམ་བཏང་བ་ཡིན་ན། དཔེར་ན་དེ་ནས་སྤྲིན་དཀར་ལམ་རྙིང་ལ་སོགས་པ་དང་དེ་ད་ལྟ་དེང་སང་གི་ཝི་ཀི་རིག་མཛོད་ལ་སོགས་པ་དེ་ཚོ་གི་ཁུངས་གཏུགས་ས་དེ་ཚོ་གཞིར་བཞག་བྱས་པ་ཡིན་ན། དེ་ཚོའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། སྤྲིན་དཀར་བཙུན་མོ་དེ་ནས་གྲགས་འཛིན་མའམ་ཡ་ཤོ་དྷ་ར་གྱི་དེ་ནས་ཕ་ཡུལ་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཨ་མ། སངས་རྒྱས་བཅོམ་ལྡན་འདས་ཀྱི་ཁོང་རང་གི་མ་ཡུམ། དེ་ནས་ལྷ་མོ་སྒྱུ་འཕྲུལ་ཆེན་མོ་ཟེར་གྱི་རེད་བ། ལྷ་མོ་མ་ཡ་དེ་བི། འོ་མ་ཡ་དེ་བི་གི་དེ་ནས་ད་ཕ་ཡུལ་དེ་ནས་སླེབས་ཀྱོག་རེད་ཟེར་གྱི་ཡོད་རེད། མ་ཡུལ་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོ་སྲས་མོ་གྲགས་འཛིན་མ་དེ་ཡང་དེ་ནས་ཀོ་ལི་ཡ་ཡི་རྒྱལ་པོ་རེད་བ། ལྷས་བསྟན་རྒྱལ་པོའི་གི་སྲས་མོ་རེད་གསུངས་ཡོད་རེད། ལྷས་བསྟན་རྒྱལ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ཞང་ཆགས་བསྡད་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་དེ་ལྷས་བསྟན་གྱི་རྒྱལ་པོའི་གི་དེ་ནི་སྤུན་ཀྱག་རེད་བ། ལྷས་བསྟན་གྱི་རྒྱལ་པོ་གི་དེ་ནི་རྒྱལ་ཁང་ནས་སུ་ལས་ད་ད་ལྟ་དེ་གསེར་གྱི་གྲོང་ཁྱེར་རེད་བ། ཀ་པིལ་ཝ་སྟུ་རྒྱལ་པོ་གི་མནའ་མ་སླེབས་ཀྱོག་རེད་བ། དེ་ཡིན་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་མ་ཡ་དེ་བི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོ་གྲགས་འཛིན་མ་ཡི་ཨ་ནེ་ཆགས་བསྡད་ཡོད་རེད། བཙུན་མོ་གྲགས་འཛིན་མ་ཡི་ཡབ་དེ་ནི་ལྷས་བསྟན་རྒྱལ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ཞང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ཁོང་ཚོ་རྟག་པར་རྒྱལ་པོ་དེ་ཚོ་ཁོང་ཚོ་རྟག་པར་ཁོ་རང་བུ་དང་བུ་བུ་མོ་རྟག་པར་བརྗེ་པོ་བརྒྱབ་བསྡད་ཀྱི་འདུག་བ། མེ་ཏོག་ནས་མེ་ཏོག་བུ་བུ་མོ་བརྗེ་པོ་བརྒྱབ་དེ་འདྲ་བྱས་ནས་ད་ཁོ་རང་བཙུན་མོ་བཞེས་བསྡད་ཀྱི་ཡོད་རེད་ཟེར། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཁོ་རང་དེ་ནས་གསེར་གྱི་གྲོང་ཁྱེར་ཀ་པིལ་ཝ་སྟུ་ཁོ་རང་གི་དེ་ནས་ཡོད་པའི་ལུང་པ་དེ་རང་གི་དེ་ནས་ད་ཤཱཀྱ་ལག་ན་བེ་ཅོན་གྱི་སྲས་མོ་ཡིན་ན་རེད། དེ་ག་ནང་བཞིན་གྱི་ཀོ་ལི་ཡའམ་དེ་ནས་ད་ལྷས་བསྟན་གྱི་རྒྱལ་པོ་གི་སྲས་མོ་ཡིན་ན་རེད། གང་ལྟར་སུ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་བཙུན་མོ་དེ་ཐོབ་ཡས་ཀྱི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འགྲན་བསྡུར་མང་པོ་དེ་གནང་ཡོད་རེད། འགྲན་བསྡུར་མང་པོ་དེ་གནང་ཡོད་རེད། གང་ལྟར་བཙུན་མོ་དེ་ལ་ད་འདོད་པ་བྱེད་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་སྐབས་སུ་འགྲན་བསྡུར་མང་པོ་གནང་བ་རེད། འགྲན་བསྡུར་བྱས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཚང་མའི་ནང་ཐོབ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་རང་རྒྱལ་རེད། རྒྱལ་ནས་དེ་ནས་གཞི་ནས་དེ་ནས་བཙུན་མོ་དེ་ཚོ་ད་ལེན་ཡས་རག་པ་འདྲ་བོ་དེ་འདྲ་ཅིག་ད་ཡིན་པ་ཡོངས་གྲགས་དེ་འདྲ་ཆགས་བསྡད་ཀྱི་རེད། མདོ་རྒྱ་ཆེར་རོལ་པའི་ནང་ནས་བཙུན་མོ་གྲགས་འཛིན་མ་མ་གཏོགས་གསུངས་ཡོད་མ་རེད། བཙུན་མོ་གྲགས་འཛིན་མ་གཅིག་པུ་རེད། ད་ཡིན་ན་ཡང་འདུལ་བ་ལ་སོགས་པ་དེ་ཚོ་གི་ནང་ནས་དེ་ནས་ཡང་བསྐྱར་དེའི་རྗེས་ལ་བཙུན་མོ་གྲགས་འཛིན་མ་བཞེས་ཚར་བའི་རྗེས་ལ་ཡང་ཤཱཀྱ་དྲིལ་བུ་སྒྲ་ཡི་དེ་ནས་སྲས་མོ་བེ་མ་ཟེར་འདྲ་བོ་དང་། དེ་ག་ནང་བཞིན་གྱི་ཤཱཀྱ་བདེ་ལེགས་ཀྱི་བུ་མོ་རི་དྭགས་སྐྱེས་ལ་སོགས་པ་དང་། ད་དེ་འདྲ་གི་སྲས་མོ་གཙོ་བོ་གསུམ་བཞེས་པ་ཡིན་ཟེར་གི་རེད། སྲས་མོ་གཙོ་བོ་གསུམ། སྲས་མོ་གཙོ་བོ་གསུམ་ལ་འཁོར་ག་ཚོད་ཡོད་རེད་ཟེར་ན། དེ་ནས་འཁོར་ཁྲི་གཉིས་གཉིས་ཡོད་རེད་ཟེར་གི་རེད། སྲས་མོ་གཙོ་བོ་གསུམ་ལ་འཁོར་ཁྲི་གཉིས་གཉིས་ཡོད་པ་བྱས་ན་ག་ཚོད་ཆགས་པ་རེད། ཁྲི་གཉིས་གཉིས་བྱས་པ་གསུམ་གྱིས་60,000་ཆགས་འགྲོ་གི་རེད་བ། དེ་ཡིན་དུས་ག་ཚོད་དེ་ནས་60,000། བཙུན་མོ་60,000་བྱས། དེའི་སྒང་ལ་དེ་ནས་སྔོན་མ་སངས་རྒྱས་བཙུན་མོ་མ་བཞེས་པའི་སྔོན་དུ་ཡང་ཡབ་རྒྱལ་པོ་གིས་དེ་ནས་སངས་རྒྱས་ལ་ཡར་མར་གཞས་ཞབས་བྲོ་འཁྲབ་མཁན་འདྲ་བོ་དང་། དེ་ག་ནང་བཞིན་གྱི་རོལ་མོ་དཀྲོལ་མཁན་དང་རོལ་དབྱངས་རེད་བ། མིའུ་ཟིག་དེ་འདྲ་དཀྲོལ་མཁན་འདྲ་བོ་དང་། ད་དེ་འདྲའི་འདྲ་བོ་ཅིག་བཙུན་མོ་མང་པོ་ཡང་20,000་ཡོད་རེད་ཟེར། འོ་དེ་20,000་དེ་བསྣན་བྱས་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་བཙུན་མོ་ག་ཚོད་ཡོད་རེད་ཟེར་ན། བཙུན་མོ་80,000་ཡོད་རེད་ཟེར་གྱི་རེད་བ། ང་རང་ཚོ་ཁྱད་པར་འཕགས་བསྟོད་ནང་ན་ཡང་ཁྱོད་ཀྱི་བུད་མེད་སྟོང་ཕྲག་ནི་80་སྤངས་ནས་ནགས་སུ་གཤེགས་གསུང་གི་རེད་བ། འོ་ད་དེ་བུད་མེད་80,000་ལ་སོགས་པ་དེ་འདྲ་ཡོད་རེད། ད་དེ་འདྲ་གསུང་གི་འདུག་བ། ད་རྒྱལ་པོ་ལ་བཙུན་མོ་མང་པོ་ཡོང་གི་ཡོད་རེད་བ། ཡིན་ནའི་ད་བཙུན་མོ་80,000་ཟེར་ན་ད་ག་འདྲ་འདྲ་བོ་ཞིག་ཡིན་ན་རེད་བ། ད་ཡིན་ན་ཡང་ད་དེ་ནས་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ད་ཁོ་རང་འདི་ག་རེ་ཟེར་དགོས་རེད། ཁོ་རང་རྒྱལ་ཁབ་ཅིག་གི་ད་གི་བུ་མོ་ག་ཚོད་ཅིག་ཡོད་པ་རེད་བ། ད་རྒྱལ་པོ་ཁོ་རང་གི་སྐུ་མཆེད་འདྲ་བོ་དང་སྤུན་ཀྱག་འདྲ་བོ་མེད་པ་ཡིན་ན་བུ་མོ་ག་ཚོད་ཅིག་ཡོད་པ་ན་རྒྱལ་པོ་ཁོ་རང་གི་དབང་ཆ་རེད་ཟེར། ག་རེ་བྱས་པ་ཡིན་ན་བཙུན་མོ་བཞེས་པ་ཡིན་ན་ག་རེ་བྱས་ན་དབང་ཆ་རེད་ཟེར། དེ་ཡིན་དུས་སྐབས་སུ་དེ་ནས་དེ་འདྲའི་ཅིག་བྱས་ནས་བཙུན་མོ་80,000་ལབ་རེད་ཟེར་མཁན་དེ་འདྲའི་ཡང་ཡོང་བསྡད་ཀྱི་ཡོད་རེད། ད་ཡང་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཁ་ཤས་ག་རེ་གསུང་གི་རེད་ཟེར། འོ་དེ་གནའ་སྔ་མོ་གི་རྒྱ་གར་གྱི་ལབ་སྟངས་ཅིག་རེད་ཟེར་བ། དེ་སྤྱིར་བཏང་དེ་མང་པོ་ཡོད་ཟེར་མཚོན་བྱེད་ཀྱི་ལབ་སྟངས་ཅིག་རེད་ཟེར། དེ་མ་གཏོགས་ད་80,000་དེ་ག་རང་ཡིན་པའི་ངེས་པ་ཡོད་མ་རེད་ཟེར་དེ་འདྲའི་གསུང་མཁན་ཡང་ཡོད་རེད། ད་དེ་ག་འདྲ་ཡིན་ན་མིན་ན་ད་ལོ་རྒྱུས་ནང་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་རེད། དེ་ནས་ང་རང་ཚོ་ལོ་རྒྱུས་ནང་ལ་ཡོངས་གྲགས་ལ་བཙུན་མོ་ས་འཚོ་མ་དང་གྲགས་འཛིན་མ་ཟེར་ཅིག་ཡོང་གི་འདུག་བ། ས་འཚོ་མ་ཟེར་ཡོང་གི་འདུག་བ། ཡིན་ན་ཡང་ད་ད་ལྟ་གོང་དུ་བཙུན་མོ་གྲགས་འཛིན་མ་དང་། ཡིན་ན་ཡང་ད་ལྟ་གོང་དུ་དེ་ནས་ཤཱཀྱ་ལག་ན་བེ་ཅོན་གྱི་སྲས་མོ་བཙུན་མོ་གྲགས་འཛིན་མ། དེ་ནས་ཤཱཀྱ་དྲིལ་བུ་སྒྲ་ཡི་སྲས་མོ་བཙུན་མོ་བེ་མ། ཤཱཀྱ་བདེ་ལེགས་ཀྱི་སྲས་མོ་དེ་ནས་བཙུན་མོ་རི་དྭགས་སྐྱེས། ད་དེ་གསུམ་མ་གཏོགས་ཞུས་ཡོད་མ་རེད། འོ་ན་ས་འཚོ་མ་ཟེར་དེ་ག་རེ་རེད་ཞུས་པ་ཡིན་ན། བཙུན་མོ་ས་འཚོ་མ་ཟེར། ས་འཚོ་ཟེར་དེ་དེ་ནས་རྒྱ་གར་སྐད་ལ་གོ་པ་ཟེར་གྱི་འདུག་བ། གོ་པ་ཟེར་དེ་ཚུར་བོད་སྐད་ལ་བསྒྱུར་བཞག་རྒྱུ་རེད། ས་འཚོ་མ་ཟེར་དེ་ག་རེ་རེད་པས་ཟེར་ན། ད་ས་འཚོ་མ་ཟེར་དེ་བཙུན་མོ་ཚང་མ་ལ་བོས་ན་ཡང་འགྲིག་གི་ཡོད་རེད་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ལེགས་སྦྱར་སཾ་སྐྲྀཏ་སྐད་དུ་ས་འཚོ་གི་སྒྲ་དོད་དེ་ག་རེ་ཟེར་ན་གོ་པ་ཟེར་གྱི་འདུག་བ། གོ་པ་ཟེར་དེ་ཚུར་བོད་སྐད་བསྒྱུར་ཡོང་དུས་ཀ་ས་འཚོ་ཆགས་པ་རེད། དཔེར་ན་ང་རང་ཚོ་རྒྱལ་པོ་ལ་ས་སྐྱོང་ཟེར་ལབ་ཀྱི་ཡོད་རེད་བ། ད་ས་སྐྱོང་ཟེར་བ་དེ་གཅིག་པ་རེད་ཟེར་གྱི་རེད། ས་སྐྱོང་ཟེར་དེ་ཁོ་རང་གི་མངའ་ཁོངས་ཀྱི་ས་ཆ་ཚང་མ་སྐྱོང་མཁན་དེ་རེད་བ། སྐྱོང་བདར་བྱེད་མཁན་དེ་རྒྱལ་པོ་རེད་བ། ས་ཆ་ཚང་མ་ལྟ་རྟོག་བྱེད་མཁན་དེ་རྒྱལ་པོ་རེད་བ། འོ་དེ་ཡིན་དུས་སྐབས་སུ་རྒྱལ་པོ་ལ་ས་སྐྱོང་ཟེར་བ་ནང་བཞིན་རྒྱལ་པོ་གི་བཙུན་མོ་ལ་ཡང་ས་འཚོ་མ་ཟེར་གྱི་ཡོད་རེད། ས་འཚོ་མ། ས་འཚོ་མཁན། ང་རང་ཚོ་བ་ཕྱུགས་དང་ར་ལུག་གི་རྫི་བོ་ཚོ་ཟེར་གྱི་རེད་བ། རྫི་བོ་ཚོ་ཟེར་ན་ར་ལུག་བཏང་མཁན་དེ་ཚོ་ལ་རྫི་བོ་ཚོ་བ་ལབ་དགོས་རེད་བ། བ་ཕྱུགས་བཏང་མཁན་དེ་ཚོ་རྫི་བོ་ཚོ་མཁན། བ་ཕྱུགས་བསྐྱངས་མཁན་དེ་ཚོ་ལ་རྫི་བོ་ལབ་དགོས་རེད་བ། དེ་ག་ནང་བཞིན་གྱི་ས་ཆ་འདི་ཁོ་རང་རྒྱལ་ཁབ་ཅིག་ལ་ས་ཆ་ག་ཚོད་ཡོད་ན། མངའ་ཁོངས་ས་ཆ་ག་ཚོད་ཅིག་ཡོད་ན། དེ་དག་ཐམས་ཅད་རེད་བ། བཏང་མཁན་ནམ་དེ་ཚོ་ཐམས་ཅད་འཚོ་མཁན་བདག་པོ་འདྲ་བོ་སུ་རེད་ཟེར་ན། བཙུན་མོ་དེ། ད་བུད་མེད་དེ་ལ་དེ་ནས་ད་ས་འཚོ་མ་ཟེར། ད་སྐྱེས་པ་དེ་ལ་རེད་བ། རྒྱལ་ཁབ་ཀྱི་བདག་པོ་རྒྱལ་པོ་དེ་ལ་ས་སྐྱོང་ཟེར། རྒྱལ་ཁབ་ཀྱི་དེའི་བདག་མོ་དེ་ལ་རེད་བ། བདག་མོ་དེ་ལ་བུད་མེད་དེ་ལ་ས་འཚོ་མ་ཟེར་གྱི་ཡོད་རེད་ཟེར། འོ་དེ་འདྲས་བྱས་ན་ས་འཚོ་མ་ཟེར། གོ་པ་ཟེར་དེ་ད་ཚུར་བསྒྱུར་བཞག་ན་བཙུན་མོ་ས་འཚོ་མ་ཟེར། དེ་ཡིན་དུས་སྐབས་སུ་བཙུན་མོ་ཚང་མ་ལ་ས་འཚོ་མ་ཟེར་ན་ལབ་ན་འགྲིག་གི་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་འཇམ་མགོན་མི་ཕམ་རིན་པོ་ཆེ་ཡིས་མཛད་པའི་སྐད་གཉིས་ཤན་སྦྱར་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བཙུན་མོ་ས་འཚོ་མ་དེ་ཡང་དེ་མང་ཆེ་བ་ཅིག་གྲགས་འཛིན་མ་ཁོ་རང་ལ་གོ་གི་ཡོད་རེད་ཟེར་བ། གྲགས་འཛིན་མ་མོ་རང་ག་རེ་རེད་ཟེར་ན། ད་བཙུན་མོ་ནང་གི་ནང་བཙུན་མོ་ཆེ་ཤོས་མོ་ངོ་མ་དེ་ད་གྲགས་འཛིན་མ་རེད་བ། དེ་ཡིན་དུས་སྐབས་སུ་ག་རེ་རེད་ཟེར་ན། ས་འཚོ་མ་ཟེར་དེ་བཙུན་མོ་གྲགས་འཛིན་མ་མོ་རང་ལ་གོ་གི་ཡོད་རེད་ཟེར། མང་ཆེ་བ་མོ་རང་ལ་གོ་གི་ཡོད་རེད་ཟེར། ཡིན་ན་ཡང་མཚམས་མཚམས་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ས་འཚོ་མ་དང་གྲགས་འཛིན་མ་ཟེར་ཡོང་གི་འདུག་བ། དེ་ཡོང་དུས་ཙམ་པ་ལ་ས་འཚོ་མ་དང་གྲགས་འཛིན་མ་གཉིས་ཀྱི་ཟླས་ཕྱེ་བའི་ས་འཚོ་དེ་ད་སུ་ལ་གོ་དགོས་རེད་ཟེར་ན། ད་དེ་བཙུན་མོ་བེ་མ་ཟེར་དེ་ལ་གོ་དགོས་རེད་གསུངས་པ་རེད། སྤྱིར་བཏང་བྱས་པ་ན་ས་འཚོ་མ་ཟེར་བཙུན་མོ་ཆ་ཚང་ལ་འཇུག་རུང་བ། བྱེ་བྲག་ཏུ་དེ་ནས་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོའི་ནང་ས་འཚོ་མ་ཟེར་དེ་གྲགས་འཛིན་མ་མོ་རང་ལ་གོ་བ། ད་ས་འཚོ་དང་གྲགས་འཛིན་མ་གཉིས་ཀྱི་ཟླས་ཕྱེ་བའི་དེ་ནས་ས་འཚོ་མ་ཟེར་དེ་བཙུན་མོ་བེ་མ་ལ་གོ་བ་ཡིན་པ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་ལུགས་སྐད་གཉིས་ཤན་སྦྱར་ནང་ད་དེ་འདྲས་གསུངས་ཡོད་རེད། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། འོ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོ་བཞེས་པའི་དུས་ཚོད་དེ་ག་དུས་རེད་པས་ཟེར་ན། བཙུན་མོ་བཞེས་པའི་དུས་ཚོད་དེ་ལ་གསུང་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད། ཁ་ཤས་ཀྱིས་དགུང་ལོ་23ལ་བཞེས་རེད་ཟེར་འདྲ་བོ་དང་། ཁ་ཤས་དགུང་ལོ་18ལ་བཞེས་རེད་ཟེར་འདྲ་བོ་དང་། ཁ་ཤས་དེ་ལས་ཆུང་ང་འདྲ་བོ་བཞེས་རེད་གསུང་ཡོད་འདྲ་བོ། ད་གསུང་སྟངས་མང་པོ་ཅིག་ཡོད་རེད་དེ། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ལ་བཙུན་མོ་གཅིག་ཡིན་ན་འགྲིག་གི་ཡོད་རེད། བཙུན་མོ་གསུམ་ཡིན་ན་འགྲིག་གི་རེད། དེ་ལ་འཁོར་བཙུན་མོ་སྟོང་ཕྲག་80ཡིན་ན་འགྲིག་གི་རེད། གང་ལྟར་ག་ཚོད་མ་དགོས་ག་ཚོད་ཅིག་བཞེས་ཡོད་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་བཙུན་མོ་ཆེ་ཤོས་གྲགས་འཛིན་མ་ལ་སྲས་གཅིག་འཁྲུངས་པ་རེད། སྲས་དེ་གི་མཚན་ལ་ག་རེ་ཟེར་ན་རཱ་ཧུལ་ཟེར་གི་རེད། སྒྲ་གཅན་འཛིན་ཟེར། ཡང་ད་བདུད་འཇོམས་ཆོས་འབྱུང་འདི་ན་ཡང་ཡོད་རེད་ལ། སྔོན་མའི་ལོ་རྒྱུས་རྙིང་པ་མང་པོའི་ནང་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་དེ་ག་དུས་བསྐྲུན་པ་རེད་ཟེར་ན། སངས་རྒྱས་ཁོ་རང་རབ་ཏུ་བྱུང་བའི་ཉིན་མོ་དེ་ལ་བསྐྲུན་པ་རེད་ཟེར། སངས་རྒྱས་ལོ་དྲུག་དཀའ་བ་སྤྱད་དུས་སྐབས་སུ་སྲས་དེ་རྩ་བ་ཉིད་ནས་འཁྲུངས་ཡོད་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་དུ་སངས་རྒྱས་པའི་ཉིན་མོ་དེ་ལ་དེ་སྲས་སྒྲ་གཅན་འཛིན་ཡང་འཁྲུངས་པ་རེད་ཟེར། དེ་ཡིན་དུས་ཀ་སྲས་སྒྲ་གཅན་འཛིན་ཨ་མ་གི་ཁོག་པ་ལ་རེད་བ། ཡུམ་གྱི་ཁོག་པ་ལོ་དྲུག་བསྡད་རེད་ཟེར། ང་ཚོ་ལོ་རྒྱུས་ཁ་ཤས་ནང་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་བ་ཡ། ལོ་རྒྱུས་ཁ་ཤས་ནང་དེ་འདྲས་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་དེ་ཚོ་གི་ལས་ཀྱི་རྣམ་པར་སྨིན་པ་འདྲ་བོ་ཡང་དེ་འདྲས་ལས་ཀྱི་རྣམ་སྨིན་འདི་འདྲས་ཅིག་བྱས་ནས་དེ་གི་ཁེལ་རེད་ཟེར། དེ་འདྲས་ཅིག་ཡང་གསུངས་ཡོད་རེད་དེ། ཡིན་ན་ཡང་ལོ་རྒྱུས་མང་པོ་ཅིག་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་བའི་སྐབས་སུ་སྲས་འཁྲུངས་ཚར་ཡོད་པ་ལོ་རྒྱུས་མང་པོ་ནང་ནས་ཡོང་གི་ཡོད་རེད་བ་ཡ། མཛད་པ་12ནང་ནས་དྲུག་པ་དེ་དེ་ནས་ད་ངེས་པར་འབྱུང་བའི་མཛད་པ་ཟེར་གྱི་རེད་བ། ངེས་པར་འབྱུང་བ་ཟེར། ངེས་པར་འབྱུང་བ་ཟེར་ད་འཁོར་བ་ལས་ངེས་འབྱུང་སྐྱེས་བྱས་དེ་བ། ད་དེའི་དུས་ད་འཁོར་བ་ལས་ངེས་འབྱུང་བྱས་ནས་འཁོར་བ་གཡུག་ཟེར་བ། ཁྱིམ་གཡུག་བྱས་ནས་ཕེབས་པའི་ད་ངེས་པར་འབྱུང་བའི་མཛད་པ་ཟེར་གྱི་རེད་བ། ངེས་འབྱུང་སྐྱེས་པའི་མཛད་པ་དེ་རེད། ད་དྲུག་པ་དེ་དེ་ཆགས་བསྡད་ཀྱི་རེད། དེ་ཡིན་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ཁོང་རང་དེ་ནས་ད་ཆུང་ཆུང་གི་སྐབས་ནས་དཔེ་མི་སྲིད་སྙིང་རྗེ་ཆེན་པོ་ཡོད་བསྡད་མཁན། སེམས་ཅན་ཚང་མ་ལ་ཅིག་བཟོད་དུ་མེད་པའི་སྙིང་རྗེ་ཆེན་པོ། སེམས་ཅན་སྡུག་བསྔལ་བ་དེ་འདྲ་མཐོང་དུས་ཀ་སེམས་ཀྱིས་མ་བཟོད་བསྡད་མཁན་དེ་འདྲའི་ཅིག་སྙིང་རྗེ་དཔེ་མི་སྲིད་ཆེན་པོ་ཡོད་བསྡད་པ་དང་། དེ་ག་ནང་བཞིན་གྱི་དེ་ནས་ཁོང་རང་གི་སེམས་ནང་ལ་དྲི་བ་ཅིག་འཁོར་བ་དེ་ཚོ་སྡུག་བསྔལ་དེ་ག་བ་དེ་བྱུང་ཡིན་ན། སྡུག་བསྔལ་སེལ་ཡས་ཀྱི་ཐབས་ག་རེ་ཡོད་ན་ཟེར། ད་ཁོང་རང་དྲི་བ་དང་ཀོ་ཤན་དེ་འདྲ་མང་པོ་སླེབས་བསྡད་མཁན་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཁོང་རང་ད་སྤྱིར་བཏང་ཁོ་རང་མི་མང་པོ་ཅིག་གིས་ད་དེ་རབ་ཏུ་བྱུང་ཡས་ཀྱི་ཉེན་ཁ་ཆེན་པོ་མཐོང་གི་ཡོད་རེད། ལྷག་པར་དུ་ད་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཆུང་ཆུང་ཡིན་དུས་སྐབས་སུ་དེ་ནས་ད་དྲང་སྲོང་ཉོན་མོངས་མེད་ཟེར། ད་དཔེ་མི་སྲིད་དྲང་སྲོང་མངོན་ཤེས་ཆེན་པོ་ཞེ་པོ་ཡོད་མཁན། སྐད་གྲགས་ཡོད་མཁན་ཅིག་ད་ཕྱག་དང་ཞབས་དང་དེ་ཚོ་རི་མོ་ཆ་ཚང་གཟིགས་ཡོང་དུས་སྐབས་སུ་ད་འདི་མ་འོངས་པ་ན་སངས་རྒྱས་ཀྱི་རེད་ལུང་བསྟན་གནང་ཡོད་རེད་བ། ལུང་བསྟན་གནང་ཡོང་དུས་སྐབས་སུ་ད་དཔེ་མི་སྲིད་སེམས་ཁྲལ་ཆེན་པོ་ཞེ་པོ་ཡོད་རེད། ད་ཡབ་རྒྱལ་པོ་གིས་ད་ཁོང་དཔེ་མི་སྲིད་སངས་རབ་ཏུ་བྱུང་གི་རེད། ད་རྒྱལ་པོའི་རྒྱལ་སྲིད་སྐྱོང་གི་མ་རེད། ད་དེ་རབ་ཏུ་བྱུང་ད་དེ་འདྲས་བྱེད་ཀྱི་རེད་དྲན་ནས། ཐུགས་ཁྲལ། རྒྱལ་པོ་ཡབ་ལ་ཐུགས་ཁྲལ་དེ་ཡོང་བསྡད་ཀྱི་རེད། ད་སྐབས་དེའི་དུས་ཚོད་ལ་ད་རྒྱལ་པོ་མང་ཆེ་བ་ཅིག་གིས་ག་རེ་ཟེར་གྱི་རེད་ཟེར་ན། ད་ཚང་མ་འཁོར་ལོ་བསྒྱུར་བའི་རྒྱལ་པོ་ཅིག་ཡིན་ཟེར། ཚང་མ་གིས་ད་དེ་འགྲན་བསྡུར་ཡོད་བསྡད་ཀྱི་རེད། དེ་ཡིན་དུས་སྐབས་སུ་ཡབ་རྒྱལ་པོ་གིས་ཁོང་རང་གི་སྲས་ད་རྒྱལ་བུ་དོན་གྲུབ་ཟེར་གྱི་རེད་བ། ད་སངས་རྒྱས་ལ་ག་རེ་ཟེར་དགོས་རེད། དེ་མི་ཡོང་ཡས་ཆེད། སེམས་པ་ལ་དེ་ཅིག་སྡུག་བསྔལ་འདྲ་བོ་ཞེ་དྲག་མི་ཡོང་ཡས་ཆེད་དུ་རེད་བ། སྡུག་བསྔལ་ཞེ་དྲག་མི་གཏོང་ཡས་ཐབས་ཤེས་དང་། དེ་ག་ནང་བཞིན་གྱི་འཁོར་བ་ལ་ངེས་འབྱུང་མི་སྐྱེ་ཡས་ཆེད་དུ། དེ་ནས་ད་མི་སྡུག་བསྔལ་དེ་ཅིག་དཔེ་མི་སྲིད་ན་ཡས་འདྲ་བོ་དང་ཚ་ཡས་འདྲ་བོ་དང་དེ་འདྲས་ཀྱི་ཅིག་གནས་ཚུལ་མང་པོ་དེ་ད་ཞེ་དྲག་ཅིག་དེ་ནས་ཁོང་གིས་ མཐོང་དུ་འཇུག་གི་མི་འདུག་ཨ། དེ་ག་ནང་བཞིན་གྱི་རབ་བྱུང་ལ་སོགས་པ་དེ་ཚོ་ལ་ཡང་འགྲེལ་པ་བྱས་ཏོག་ཙམ་བཀག་འགོག་ཆེན་པོ་གནང་གི་འདུག་ཨ། འོ་དེ་འདྲའི་ཅིག་གནང་གི་ཡོད་རེད། ད་མི་རྒྱལ་པོའི་སྲས་པོ་པ་རྒྱལ་ས་ནང་ལོགས་དང་འབངས་མི་སེར་དེ་ཚོ་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད་བ། གཟིགས་སྐོར་ལ་ཕེབས་དུས་སྐབས་སུ་ཡིན་ན་ཡང་ད་ཡབ་རྒྱལ་པོ་གིས་དཔེ་མི་སྲིད་སྔོན་ལ་དམག་མི་བཏང་ནས་ཕར་ཕྱོགས་ཀྱི་གནས་ཚུལ་ཚང་མ་གཙང་མ་བཟོས་རེད་བ། སྤྲང་པོ་འདྲ་བོ་དང་སློང་མཁན་འདྲ་བོ་དང་ད་དེ་འདྲས་ཀྱི་རིགས་ནད་པ་འདྲ་བོ་དང་མི་ཤི་སྐྱོ་འདྲ་བོ་དེ་འདྲ་ཡོད་ན་ཚང་མ་མཐོང་ཡས་མེད་པ་བཟོས་རེད་བ། དམག་མི་གིས་བཀག་གཙང་མ་བཟོས། ཕར་ས་ཆ་གཞན་དག་ལ་བསྐྱལ། ད་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ང་ཚོ་རྡོ་རྗེ་གདན་ལ་ནི་ཏིཤ་ཀུ་མར་སླེབས་དུས་སྐབས་སུ་སྔོན་ལ་པུ་ལིས་སླེབས། དམག་མི་སླེབས་བྱས། དེ་ནས་ད་སྤྲང་པོ་དེ་ལམ་ཁ་ཡོང་མཁན་དེ་ཆ་ཚང་ཅིག་ཕུད་ནས་རེད་བ། སྤྲང་པོ་སློང་མཁན་དེ་ཚང་མ་ཕར་ཕུད་ནས་ནི་ཏིཤ་ཀུ་མར་སླེབས་དུས་སྐབས་གཙང་མ་ཞེ་པོ་ཅིག་བཞག་ཡས་ཡོད་བ། དེ་འདྲ་བོ་ཅིག་བཞག་གི་ཡོད་ས་རེད་བ། འོ་དེ་འདྲའི་འདྲ་བོ་བྱས་ནས་ད་ཡིན་ན་ཡང་ལམ་འགྲོ་མ་རྒྱུག་ནས་ཚར་གཅིག་ད་རྒྱལ་སྲས་དེ་ནས་རྒྱལ་བུ་དོན་གྲུབ་སི་དྡྷརթ་གཽ་ཏ་མ་དེ་ནས་ད་ཁོང་རང་གི་དེ་ནས་ཞབས་ཕྱི་འདུན་པ་ཟེར་གི་འདུག་མོས་པ་ཟེར་གི་འདུག་འོ་འདུན་པ་གིས་དེ་ནས་ཤིང་རྟ་འཁོར་ལོ་བཏང་བྱས། ཁོང་རང་ཤིང་རྟ་འཁོར་ལོ་བཅིབས་ནས་དེ་ནས་ཕར་འཁྱམ་འཁྱམ་གྲོང་ཁྱེར་ཕེབས་ཡོང་དུས་སྐབས་སུ་དེ་གྲོང་ཁྱེར་ཤར་སྒོ་དང་ལྷོ་ཡི་སྒོ་དང་ནུབ་ཀྱི་སྒོ་དང་བྱང་གི་སྒོ་དང་ད་ཁོ་རང་མི་རྒྱལ་ས་ཆེན་པོ་ལ་ད་ཕྱོགས་ཀྱི་སྒོ་ཡོད་རེད། སྒོ་དེ་ཚོར་ཕེབས་ཡོང་དུས་སྒོ་རེ་རེ་ཁ་ཤས་ནི་མི་ནད་པ་འདྲ་བོ་ཅིག་དེ་འདྲ་བོ་དང་། ཁ་ཤས་ནི་སྤུ་གུ་སྐྱེས་དེ་དཀའ་ངལ་འཕྲད་ཡས་དང་། ཁ་ཤས་མི་རྒན་གོག་དཔེ་མི་སྲིད་རྒད་པོ་ཆགས་དཀའ་ངལ་འཕྲད་དེ་གི་འདྲ་བོ་དང་། ཡང་གྲོང་ཁྱེར་སྒོ་ཁ་ཤས་ནས་ཕར་འགྲོ་དུས་སྐབས་སུ་དེ་མི་ཁ་ཤས་ཤི་ནས་དེ་འདྲའི་རོ་འདྲ་བོ་དེ་འདྲ་ཡར་མར་ཁྱེར་འགྲོ་ཡས་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གཟིགས་འདུག་སངས་རྒྱས་ཀྱིས་དེ་འདྲའི་མང་པོ་ཅིག་གཟིགས། དེ་ག་ནང་བཞིན་ད་རབ་ཏུ་བྱུང་བ་དེ་འདྲ་དགེ་སློང་འདྲ་བོ་ཡང་དེ་འདྲའི་མང་པོ་གཟིགས་འདུག་དེ་གཟིགས་ཡོང་དུས་སྐབས་སུ་ད་སངས་རྒྱས་ཀྱིས་དཔེ་མི་སྲིད་སེམས་པ་མ་སྐྱིད་པ་ཆགས། ཐུགས་མ་སྤྲོ་བ་ཆགས་ནས་ད་དཀོན་མཆོག་འདི་འདྲའི་སྡུག་བསྔལ་ཆེན་པོ་ག་འདྲ་ཡིན་ན་ཟེར། འདི་ཚོ་སེམས་ཅན་ཚང་མ་ལ་འདི་ཡོང་གི་ཡོད་རེད་པ་ཟེར། ད་ཁོང་རང་འདུན་པ་ཁོང་རང་གཉིས་སྐད་ཆ་འདྲ་བཤད་སླེབས་འདུག་འདི་ཚོ་ཚང་མ་ད་སེམས་ཅན་ཆ་ཚང་ལ་ཡོང་གི་རེད། ད་འདི་དཀོན་མཆོག་ག་འདྲ་བྱེད་དགོས་ན་ཟེར། སངས་རྒྱས་ལ་འདི་ཉིན་མོ་དེ་དཔེ་མི་སྲིད་ཚོར་བ་ཞེ་པོ་བྱུང་འདུག་ཚོར་བ་ཞེ་པོ་ཅིག་བྱུང་ཡོང་དུས་སྐབས་སུ་ད་སངས་རྒྱས་འདི་ག་དུས་ཡིན་ན་ཡང་ད་ཅིག་ཐུགས་བསམ་བཞེས་རེད་བ། ད་འཁོར་བ་འདི་ལས་ཅིག་ཁོ་རང་སྐྱེ་རྒ་ན་འཆི་སྡུག་བསྔལ་འདི་འདྲ་ཡོད་དུས་ཙམ་པ་ལ་འདི་ལ་ཐར་ཡས་ཀྱི་ཐབས་ཤེས་ཅིག་ཡོད་རྒྱུ་རེད་ཟེར། འདི་ལ་ཐབས་ཤེས་ཅིག་ཏན་ཏན་བཙལ་ནས་རག་གི་ཡོད་རྒྱུ་རེད་ཟེར། སངས་རྒྱས་ཁོ་རང་ད་དེ་ཐབས་ཤེས་དེ་བཙལ་ཡས་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་འདྲས་ཅིག་ཕར་མེད་པ་བཟོ་ཡས་དེ་རྩ་བ་ནས་རྒྱུན་བཅད་ཡས་ཀྱི་ཐབས་ཤེས་ཅིག་ཡོད་རྒྱུ་རེད་དྲན་ནས་སངས་རྒྱས་ཁོ་རང་ད་དེ་བཙལ་ཡས་ཀྱི་ཐག་བཅད་ཚར་བ་རེད། ད་ཐག་བཅད་ཚར་རེད། ད་དེ་ནི་ད་སངས་རྒྱས་ཁོ་རང་ཡང་རྒྱལ་པོའི་སྲས་ཡིན་དུས་སྐབས་སུ་ད་དེ་འདྲ་ཡ་རབ་ཏུ་བྱུང་ཆོག་ཆོག་དགེ་སློང་བྱེད་ཆོག་ཆོག་ཡོད་མ་རེད་བ། དེ་ནི་ཡབ་རྒྱལ་པོའི་སྐུ་མདུན་ལ་བཅར་བྱས། དེ་ནི་ད་ཁོང་རང་སངས་རྒྱས་ཁོང་རང་རབ་ཏུ་བྱུང་གི་ཡིན་ཟེར། ད་དེ་འདྲས་ཅིག་ཞུས་ཡོང་དུས་ད་ཡབ་རྒྱལ་པོ་གིས་རྩ་བ་ཉིད་བཏང་གི་མ་རེད་བ། བཏང་སྲིད་གི་མ་རེད་བ། དེ་ནི་མ་བཏང་ཡོང་དུས་སྐབས་སུ་དེ་ནི་ད་ཅིག་གྲོང་ཁྱེར་གྱི་སྒོ་དེ་ཚོ་བཏང་། དེ་ནི་ཡ་མ་དེ་ཚོ་ཆ་ཚང་ཅིག་ད་དམ་དྲག་བྱེད་མཁན་སྲུང་མཁན་གྱི་དམག་མི་དེ་ཚོ་མང་རུ་བཏང་། ད་དེ་འདྲས་བྱས་ནས་དེ། ད་དེ་འདྲ་བོ་ཞིག་དམ་དྲག་ཞེ་པོ་ཅིག་གནང་ཡོད་རེད། དེ་ཡིན་ན་ཡང་ད་དམ་དྲག་ག་ཚོད་གནང་ན་ཡང་མི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་ད་ཅིག་སངས་རྒྱས་རན་དུས་སྐབས་སུ་དེ་ནི་ད་ལས་དང་སྨོན་ལམ་དུས་ལ་བབ། ད་ལྷ་དང་སྲུང་མ་དེ་ཚོ་ཚང་མ་གིས་གྲོགས་བྱས་བྱས་འདྲ་བྱས་ནས་དེ་ནི་ད་སུ་གཅིག་གིས་བཀག་མ་ཐུབ་པ་བྱས་རེད་བ། ལམ་སྒོ་བཀག་མཁན་དང་སྐས་འཛེག་སྲུང་མཁན་དང་ད་དེ་ཚོ་ཚང་མ་གང་ལྟར་གཉིད་ཤོར་ཡས་ལ་སོགས་པ་དང་། ཐབས་ཤེས་འདྲ་མི་འདྲ་གང་ནས་དེ་ནི་ད་གང་ལྟར་བཀག་མ་ཐུབ་པ་བྱས་ནས་བཅོམ་ལྡན་འདས་དགུང་ལོ་29་ལ་ད་རྒྱ་གར་ནས་ཕར་བྲོས་པ་རེད། དགུང་ལོ་29་ལ་རྒྱ་གར་ནས་བྲོས་པ་རེད། དགུང་ལོ་29་རེད། དེ་ག་ནང་བཞིན་གྱི་ད་དེ་འདྲ་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་གཞིར་བཞག་བྱས་པ་ན་སྨིན་དྲུག་ཟླ་བའི་ཚེས་པ་8་ལ་གསུངས་འདུག་ད་སྨིན་དྲུག་ཟླ་བ་ཟེར་ན་སྤྱིར་བཏང་བོད་ཟླ་10་པའི་ནང་ལོགས་ངོས་འཛིན་དགོས་རེད་བ། བོད་ཟླ་10་པའི་ནང་ལོགས་ངོས་འཛིན་གྱི་འདུག་གང་ལྟར་སྨིན་དྲུག་ཟླ་བའི་ཚེས་པ་8་ཁོང་རང་དགུང་ལོ་29་ལ་ཕེབས་དུས་སྐབས་སུ་ད་རྒྱ་གར་ནས་ཕར་བྲོས་པ་རེད། བྲོས་དུས་སྐབས་སུ་ཁོང་རང་གི་ཆིབས་པ་དེ་ཡོད་རེད། ཆིབས་པ་ད། རྟ་མཆོག་བསྔགས་ལྡན་ཟེར་གྱི་འདུག་དེ་ཆིབས་པ་དེ་དང་གཅིག་ཁོང་རང་གི་ནམ་རྒྱུན་ཞབས་ཕྱི་བྱེད་བསྡད་མཁན་གྱི་འདུན་པ། འདུན་པ་ཡང་ཟེར་གྱི་རེད། མོས་པ་ཡང་ཟེར་གྱི་འདུག་ད་ཁོང་གསུམ་མི་རྟ་གསུམ་རེད་བ། ཁོང་ཚོ་མི་རྟ་གསུམ་མ་གཏོགས་ད་གཞན་པ་སུ་གཅིག་ཕེབས་ཡོད་མ་རེད། ཁོང་ཚོ་མི་རྟ་གསུམ་དེ་འདྲ་བྱས་ནས་ད་ཕེབས་བྱས་རེད་བ། དེ་མཚན་མོ་དེ་སངས་རྒྱས་ཁོང་རང་ད་དེ་ནས་གསེར་གྱི་གྲོང་ཁྱེར་ཟེར་གྱི་རེད་བ། ཀ་པི་ལ་ཝ་སྟུ་རྒྱལ་ས་ས་མཚམས་ནས་ཕར་ལ་ཡང་བརྒལ་བ་མི་ཚད་དུ་རྩྭ་མཆོག་གྲོང་ཡོད་ས། རྩྭ་མཆོག་གྲོང་ཡོད་རེད་བ། ཀུ་ཤི་ན་གར། འོ་དེའི་ས་མཚམས་ནས་ཡང་ཕར་ལ་བརྒལ་ནས་ཕེབས་འདུག་བ། དེ་མཚན་མོ་རང་ལ་སང་ཉིན་ཞོགས་པ་བར་དུ་ཕར་ལ་ཕེབས་ཐུབ་པ་བྱས་ནས་ས་ཆ་ཏོག་ཙམ་ལྷོད་ལྷོད་ཐག་རིང་པོ་ད་ཅི་སྟེ་ར་མདའ་འདྲ་བོ་དེ་འདྲ་སླེབས་ས་མེད་ཀྱོག་ཅིག་སླེབས་དུས་སྐབས་སུ་དེ་ནས་སངས་རྒྱས་ཁོང་རང་གི་དབུ་སྐྲ་དེ་ཁོང་རང་གིས་གཏུབས་ནས་དེ་ནས་རབ་ཏུ་བྱུང་བ་རེད། རེད་བ། དགེ་སློང་བྱས་པ་རེད། རབ་ཏུ་བྱུང་བ་རེད། ཁོང་རང་གི་དབུ་སྐྲ་དེ་ཁོང་རང་གིས་གཏུབས། ད་ལྟ་མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ་ཟེར་གྱི་ཡོད་རེད་དེ། ད་དེ་སྐབས་དེའི་དུས་ཚོད་ལ་མཆོད་རྟེན་ཡོད་དང་མེད་ད་མི་ཤེས་ཏེ། ཡིན་ན་ཡང་ད་སངས་རྒྱས་དབུ་སྐྲ་བསིལ་ས་དེ་རུ་ཕྱིས་སུ་མིའི་མཆོད་རྟེན་བཞེངས་ཡོད་རེད་བ་ཡ། འོ་ད་གང་ལྟར་ས་ཆ་དེ་རུ་དབུ་སྐྲ་བསིལ། དབུ་སྐྲ་བསིལ་ཚར་བའི་གཞུག་ལ་དེ་ནས་ཁོང་རང་གི་ད་རྒྱན་ཆ་ཡོད་རེད་བ། ད་རྒྱན་ཆ་དེ་ཚོ་ཆ་ཚང་ཅིག་མར་འདུན་པ་ལ་སྤྲད་རེད་བ། ཁོང་རང་ཞབས་ཕྱི་དེ་ལ་སྤྲད། འདུན་པ་གིས་ཞུ་བ་ག་ཚོད་ཕུལ་ན་མ་ཉན་པ་བྱས་ཏེ་སངས་རྒྱས་ཀྱི་ཆིབས་པ་དེ་དང་དེ་ནས་རྒྱན་ཆ་དེ་ཚོ་འདུན་པ་ལ་བསྐུར་ནས་དེ་ནས་ཕར་ལོག་བཏང་བ་རེད་རེད་བ། ཁོང་རང་གིས་ད་ཁ་ཤས་ལབ་ན་ཁོང་རང་དབུ་སྐྲ་གཏུབ་ཀྱོག་དེ་བསྐུར་རེད་ཟེར་གྱི་འདུག་དེ་འདྲ་བྱས་གཏུབ་ནས་དེ་ནས་ད་ཁོང་རང་ཕར་ལོག་བཏང་འདུག་ལོག་བཏང་དེ་ནས་ཕར་རྒྱ་གར་ལ་སླེབས་ཡོང་དུས་སྐབས་སུ་ཆིབས་རྟ་དེ་རེད་ཟེར་བ། སངས་རྒྱས་ཀྱི་ཆིབས་རྟ་དེ་དེ་ནས་རྩ་བ་ཉིད་ནས། རྩྭ་མ་ཟས་ཆུ་མ་བཏུང་དེ་འདྲའི་སངས་རྒྱས་རབ་ཏུ་བྱུང་སྡུག་བསྔལ་གྱི་རྩྭ་མ་ཟས་ཆུ་མ་བཏུང་དེ་འདྲའི་ཉི་མ་མང་པོ་དེད་ནས་དེ་ནས་གཞུག་ལ་གྲོངས་འགྲོ་བ་རེད་ཟེར་ལོ་རྒྱུས་ཁ་ཤས་ནང་སེམས་པ་སྐྱོ་བོ་དེ་འདྲའི་ཡོང་གི་འདུག་བ། ད་གང་ལྟར་སངས་རྒྱས་དེའི་དུས་དེར་མཆོད་རྟེན་རྣམ་དག་དྲུང་དུ་རབ་ཏུ་བྱུང་རེད་བ། དབུ་སྐྲ་གཏུབ། དབུ་སྐྲ་གཏུབ་ནས་དེ་ནས་སངས་རྒྱས་དེ་ནས་ཕར་ཕེབས་དུས་སྐབས་སུ་དེ་ནས་ད་མི་ཕ་གི་ནས་ཤིང་སྡོང་གསེང་ནས་དེ་ནས་རྔོན་པ་ཅིག་ཐུག་འདུག་བ། རྔོན་པ་མི་དུག་ལོག་སེར་པོ་གོན་དེ་ང་ཚོ་བླ་མ་གྲྭ་པའི་གི་དུག་ལོག་འདྲ་བོ་གོན་དེ་གོས་ངུར་སྨྲིག་ཅན་གོན་དེ་ངས་དེ་འདྲས་ཐུག་འདུག་བ། ད་རྔོན་པ་དེ་ལ་ཁྱོད་ག་རེ་བྱེད་ཀྱི་འདི་འདྲའི་དུག་ལོག་གོན་ནས་ག་རེ་རེད་ཟེར། ཁྱོད་འདི་བསད་ཡས་ནི་རི་དྭགས་དེ་འདྲ་བསད་ཀྱི་འདུག་བྱིའུ་དེ་འདྲ་བསད་ཀྱི་འདུག་ཡིན་ན་ཡང་དུག་ལོག་མི་རབ་ཏུ་བྱུང་ བྱུང་རབ་བྱུང་གི་དུག་ལོག་གོན་ནས་ད་དེ་འདྲ་ག་འདྲ་རེད་ཟེར། དེ་ནས་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོང་དུས་སྐབས་སུ་ཨོ་རབ་བྱུང་གི་དུག་ལོག་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། བྱ་དང་བྱིའུ་དང་རི་དྭགས་དེ་ཚོ་རབ་བྱུང་གི་དུག་ལོག་མཐོང་ན་བྲོས་འགྲོ་གི་མི་འདུག་ཟེར། ད་རབ་བྱུང་ཟེར་དེ་ཁོ་རང་སྤྱིར་བཏང་ཁོ་རང་སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ད་དུང་བཞུགས་ས་དེ་མང་ཆེ་བ་ཅིག་ད་ཡ་གི་ཤིང་ནགས་སང་བཞུགས་ཀྱི་ཡོད་རེད། ད་བྱ་དང་རི་དྭགས་དེ་ཚོ་མང་ཆེ་བ་གི་རྟག་པར་འདྲིས་བྱས་རེད་བ། ད་ཡིད་ཆེས་བྱས་ནས་དེ་འདྲས་ད་བྲོས་འགྲོ་གི་ཡོད་ས་མ་རེད་བ། ཁོ་དེ་འདྲས་ཅིག་བེད་སྤྱོད་བཏང་ན་བསད་དེ་ཡིན་ཟེར་བ། འོ་དེ་འདྲས་བྱེད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་དེ་ནས་ད་སངས་རྒྱས་ཀྱིས་ཁྱོད་དཔེ་མི་སྲིད་སྡུག་ཅག་རེད་ཟེར། མི་རབ་ཏུ་བྱུང་བའི་གོས་འདི་འདྲས་ཁྱོད་མི་སེམས་ཅན་བསད་ཡ་ལ་བེད་སྤྱོད་བཏང་ཁྱོད་རང་སྡིག་པ་ཆེན་པོ་ཞེ་དྲག་རེད་ཟེར། ད་ཁྱོད་རང་འདི་འདྲས་མ་བྱེད་ཟེར། ང་ཡི་འདི་དུག་ལོག་དེ་དཔེ་མི་སྲིད་རིན་ཐང་ཆེན་པོ་ཡིན་ཟེར། དཔེ་མི་སྲིད་ནོར་བུ་དེ་འདྲས་རྐྱང་རྐྱང་ཡིན་ཟེར། ཁྱོད་རང་འདི་ཁུར་ལོག་རྒྱུགས་ཟེར། འདི་གིས་ཁྱོད་རང་མི་ཚེ་གཅིག་ལ་ད་ཁོ་རང་མི་ཚེ་སྐྱེལ་ཡ་འདང་གི་རེད་ཟེར། ཁྱོད་རང་གི་དེ་དུག་ལོག་སེར་པོ་དེ་ཚོ་ང་ལ་སྤྲད་ཤོག་གསུངས་བྱས་ནས། དེ་ནས་ད་ཁོང་རང་གི་དུག་ལོག་ཡག་པོ་རྒྱལ་པོའི་སྲས་ཀྱི་དེ་རྒྱལ་པོ་གི་ཆས་གོས་ཡག་པོ་དེ་དང་དེ་རྔོན་པ་གི་དེ་ནས་ད་ལུས་ལ་ཡོད་དེ་མཁན་གྱི་དེ་གོས་ངུར་སྨྲིག་གོས་སེར་པོ། འོ་ད་དེ་ཁོ་ཚུར་བརྗེ་པོ་བརྒྱབ་ནས་དེ་ནས་ད་གནང་བ་རེད་ཟེར་གྱི་ཡོད་རེད། ད་དེ་ང་རང་ཚོ་ལོ་རྒྱུས་ཡོངས་གྲགས་ནང་ན་སྤྱིར་བཏང་དེ་འདྲ་འདྲ་བོ་ཅིག་རེད། ཡིན་ན་དོན་ངོ་མ་ནི་མི་ལྷ་ཡི་དབང་པོ་བརྒྱ་བྱིན་འདྲ་བོ་དང་དེ་འདྲ་གི་སྤྲུལ་པ་རེད་དོ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་མི་སངས་རྒྱས་ལ་ན་བཟའ་ཕུལ་ཡས་ཆེད་དུ་སྤྲུལ་པ་འདྲ་བོ་དེ་འདྲ་བསྟན་བཞག་རྒྱུ་དེ་འདྲའི་ཅིག་རེད་དོ། འོ་དེ་འདྲའི་བྱས་ནས་སངས་རྒྱས་ད་རབ་ཏུ་བྱུང་བ་རེད། ད་མཛད་པ་12་ནང་བདུན་པ་དེ་དཀའ་བ་སྤྱད་པའི་མཛད་པ་རེད། ད་དཀའ་བ་སྤྱད་པའི་མཛད་པ་ཟེར་ག་རེ་ལབ་དགོས་རེད་ཟེར་ན། དཀའ་ལས་བརྒྱབ་པའི་མཛད་པ་ཟེར་གྱི་རེད་བ། སངས་རྒྱས་ཀྱིས་སྡུག་དཀའ་ལས་བརྒྱབ་པའི་མཛད་པ་ཟེར་གྱི་རེད། དཀའ་ལས་མང་པོ་བརྒྱབ་རེད་བ། ད་སངས་རྒྱས་སངས་རྒྱས་ཆེད་དུ་དཀའ་ལས་མང་པོ་བརྒྱབ་རེད་བ། དེ་ནས་ཕར་རིམ་པས་བཞིན་དུ་ཕེབས། ད་ཁོང་རང་དེ་ནས་ཕར་ལ་ཕེབས་ཡོང་དུས་སྐབས་ད་གཙོ་བོ་དེའི་དུས་ཚོད་ལ་མ་ག་དྷ་དང་ཡངས་པ་ཅན་དང་ད་ཅིག་ཀོ་ས་ལ་སོགས་པ་ད་དེའི་རྒྱལ་ཁབ་དེ་ནང་ལོགས་ཕེབས་རེད་བ། ཕེབས་ཡོང་དུས་ད་སངས་རྒྱས་དེའི་དུས་ཚོད་ལ་དཔེ་མི་སྲིད་དྲང་སྲོང་སྐད་གྲགས་ཅན་སློབ་དཔོན་སྐད་གྲགས་ཅན་ད་དེ་འདྲའི་མི་མང་པོ་ཡོད་ས་རེད། ད་དེ་ཚོ་ལ་བཀའ་འདྲི་ཞུ་གི་ཞུ་གི་ད་ཡག་ཤོས་སུ་རེད་ཟེར། ད་དེ་ནས་ཕར་ཅིག་ཆོས་ཡག་ཤོས་སུ་མཁྱེན་གྱི་རེད་ཟེར། ད་དེ་འདྲས་ཟེར་སློབ་སྦྱོང་ཡག་ཤོས་སུ་ཡོད་རེད་ཟེར། སྒོམ་ཉམས་ལེན་ཡག་ཤོས་སུ་ཡོད་རེད་ཟེར། སངས་རྒྱས་ཀྱིས་དེ་འདྲ་བཀའ་འདྲི་གནང་གིན་གནང་གིན་ཕེབས་ཡོང་དུས་སྐབས་སུ་དེ་ད་ཡོངས་གྲགས་སངས་རྒྱས་ཀྱིས་ད་ཁོང་རང་ག་རེ་གསལ་རེད་ཟེར་ན། ད་ཡངས་པ་ཅན་ན་དཔེ་མི་སྲིད་སློབ་དཔོན་སྐད་གྲགས་ཆེན་པོ་ཅིག་ཡོད་རེད། སྒོམ་ཉམས་ལེན་ཐོག་ལ་ཞེ་པོ་ཅིག་མཁས་པ་ཡིན་མཁན་སློབ་དཔོན་སྐད་གྲགས་ཆེན་པོ་ཅིག་ཡོད་རེད་ཟེར། ད་ཁོ་དེ་འདྲས་གསན་འདུག་གོ་འདུག་དེ་འདྲས་གསན་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་ཀྱིས་དེ་ནས་ཡངས་པ་ཅན་ལ་ཕེབས་པ་རེད། ཐོག་མར་ཡངས་པ་ཅན་ལ་ཕེབས་ནས་དེ་ནས་སློབ་དཔོན་ཨ་ལ་ར་ཟེར་དེ་བསྟེན་པ་རེད། སློབ་དཔོན་ཨ་ལ་ར་ཟེར་དེ་ང་རང་ཚོ་བོད་སྐད་ལ་སློབ་དཔོན་རིང་འཕུར་ཟེར་བསྒྱུར་འདུག་འོ་ད་སློབ་དཔོན་རིང་འཕུར་སམ་སློབ་དཔོན་ཨ་ལ་ར་དེ་ད་ཁོང་གིས་བསྟེན་འདུག་སློབ་དཔོན་རིང་འཕུར་གྱི་སྐུ་མདུན་ནས་དེ་ནས་ཁོ་རང་ཆོས་ཞུས་ཉམས་ལེན་བྱས་ཡོང་དུས་སྐབས་སུ་བསམ་གཏན་བཞི་ཡི་སེམས་མངོན་དུ་བྱས་པ་རེད་ཟེར་ཡོད་རེད། ང་ཚོ་བསམ་གཏན་དང་པོ་དང་གཉིས་པ་གསུམ་པ་བཞི་པ། འོ་ད་དེ་འདྲ་གི་སེམས་ཆ་ཚང་མངོན་དུ་བྱས་པ་རེད་ཟེར་ཡོད་རེད། ཡིན་ན་ཡང་ད་སློབ་དཔོན་རིང་འཕུར་དེ་འདྲ་བྱས་ནས་བསམ་གཏན་གྱི་སེམས་མངོན་དུ་བྱས་དཔེ་མི་སྲིད་སྒོམ་ཉམས་ལེན་ཡག་པོ་ཆགས་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་སི་དར་ཐ་གོའུ་ཏམ་ཁོང་རང་གི་དེ་ནས་ག་རེ་སེམས་ཀྱི་དྲི་བ་དང་དོགས་པ་ཀོ་ཤན་དེ་ལ་ལན་རག་ཡོད་མ་རེད། ད་སློབ་དཔོན་རིང་འཕུར་ལ་དེ་ལྷག་གསུང་ཡ་ཡོད་མ་རེད། དེ་དྲི་བ་ལན་རག་མེད་དུས་སྐབས་སུ་དེ་སློབ་དཔོན་རིང་འཕུར་འགྲམ་ནས་དགོངས་པ་ཞུས་ནས་དེ་ནས་སངས་རྒྱས་ག་བ་ལ་ཕེབས་ཟེར་ན་མ་ག་དྷ་ལ་ཕེབས་པ་རེད། མ་ག་དྷ་རྒྱལ་ཁབ་ནང་ཕེབས་ཡོང་དུས་སྐབས་སུ་ད་མ་ག་དྷ་ཡི་རྒྱལ་ཁབ་ཀྱི་རྒྱལ་པོ་ཁབ་རཱཇ་གིར་ནས་དཔེ་མི་སྲིད་སློབ་དཔོན་སྐད་གྲགས་ཆེན་པོ་སློབ་དཔོན་ཨུ་ད་ད་ཀ་ཟེར་དཔེ་མི་སྲིད་སློབ་དཔོན་སྐད་གྲགས་ཆེན་པོ་བཞུགས་ཡོད་རེད་ཟེར་འདུག་དེ་དུས་སྐབས་སློབ་དཔོན་ཨུ་ད་ད་ཀ་སྐུ་མདུན་བཅར་རེད། ད་སློབ་དཔོན་ཨུ་ད་ད་ཀ་ཟེར་དེ་ང་རང་ཚོ་ནམ་རྒྱུན་སློབ་དཔོན་ལྷག་སྤྱོད་ཟེར་དེ་ཆགས་བསྡད་ཡོད་རེད། བོད་སྐད་ལ་སློབ་དཔོན་ལྷག་སྤྱོད་ཟེར་བསྒྱུར་འདུག་ད་སློབ་དཔོན་ལྷག་སྤྱོད་ཀྱི་སྐུ་མདུན་ནས་དེ་ནས་ཡང་ཆོས་ཞུས་མན་ངག་ཞུས་དེ་འདྲ་བྱས་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིད་རྩེ་གི་སེམས་ད་མངོན་དུ་བྱས་པ་རེད་བ། སྲིད་རྩེ་གི་སེམས་མངོན་དུ་བྱས། སྲིད་རྩེ་གི་ད་སེམས་མངོན་དུ་བྱས་ནས་ད་ང་ཚོ་འཇིག་རྟེན་གྱི་ནང་དུ་འཁོར་བའི་ནང་གི་ད་སེམས་ཕྲ་བའི་ཕྲ་བ་མཐར་ཐུག་པ་ད་སྲིད་རྩེ་སེམས་རེད་བ། ད་དེ་བར་དུ་སྒོམ་ཉམས་ལེན་དཔེ་མི་སྲིད་ཀྱི་ར་ཡག་པོ་ཆགས་ཡོད་རེད། ཡིན་ན་ཡང་ད་ད་དུང་སངས་རྒྱས་ཀྱི་སེམས་ནང་གི་དྲི་བ་ངོ་མ་དེ་ལན་རག་ཡོད་མ་རེད། དྲི་བ་ངོ་མ་དེ་ལན་རག་མེད་དུས་ཙམ་དུ་དེ་ནས་ད་སློབ་དཔོན་ལྷག་སྤྱོད་ལ་ཡང་དེ་ལྷག་གསུང་ཡ་ཡོད་མ་རེད། དེ་ཡིན་དུས་སྐབས་སུ་དེ་ནས་སློབ་དཔོན་ལྷག་སྤྱོད་ཀྱི་སྐུ་མདུན་ནས་དགོངས་པ་ཞུས་བྱས་ནས་ད་དུང་སློབ་དཔོན་གཞན་དག་འཚོལ་བར་ཕེབས་པ་རེད། འཚོལ་དུ་ཕེབས་པ་རེད། ཁོང་རང་གི་སེམས་ནང་གི་དྲི་བ་དེ་ལན་ཐེབས་མཁན་ཅིག་ཡོད་རྒྱུ་རེད་དྲན་བྱས་ནས་ད་ཕེབས་པ་རེད་དེ། ཡིན་ན་ད་སློབ་དཔོན་མང་པོ་ལ་མཇལ་འཕྲད་གནང་ཡོད་རེད་དེ། དེ་ནས་ཁོང་རང་གི་དཀའ་ངལ་ཡང་མང་པོ་བསྐྱོན་ཡོད་རེད་རེད་བ། སློབ་དཔོན་ཁ་ཤས་ཀྱིས་ད་ཁ་ལག་ཟ་ཡ་ཡོད་མ་རེད་ཟེར་འགྲོ། ད་འོ་ཁ་ཤས་ཀྱིས་ཆུ་འཐུང་ཡ་ཡོད་མ་རེད་ཟེར། ཁ་ཤས་ཀྱིས་དཔེ་མི་སྲིད་ཉི་མ་ཚ་བོ་ནང་ལ་བསྡད་དགོས་རེད་ཟེར། དཀའ་ལས་རྒྱག་དགོས་རེད། འོ་མ་ཁྱེད་ཁ་ཤས་དཔེ་མི་སྲིད་གྲང་མོ་ནང་ལ་གནམ་གཤིས་གྲང་དུས་ཚོད་ལ་ཆུ་ནང་ལ་འཛུལ་དགོས་རེད་ཟེར། ཁ་ཤས་ཉི་མ་ཚ་བའི་དུས་ཚོད་ལ་ད་དུང་མེ་བཏང་ནས་དེ་ནས་གཟུགས་པོ་ལ་དཀའ་ངལ་སྤྲད་དགོས་རེད་ཟེར་འགྲོ། ད་འདྲ་མི་འདྲ་མང་པོ་བྱུང་ཡོད་རེད་དེ། ཡིན་ན་སངས་རྒྱས་ཁོང་རང་གིས་ད་ག་ཚོད་ཉམས་ལེན་བྱས་པ་ཡིན་ནའི་ཁོང་རང་གི་དྲི་བ་དེ་ལ་ལན་བྱུང་མི་འདུག་ལན་རག་མི་འདུག་ལན་རག་མེད་དུས་སྐབས་སུ་དེ་ནས་སངས་རྒྱས་ཀྱི་གཞུག་ལ་ག་རེ་དགོངས་རེད་ཟེར་ན། ད་ཁོང་རང་གིས་ཁོང་རང་གི་བརྟེན་ནས་རེད་བ། ཁོང་རང་ཁོང་རང་ལ་བརྟེན་ནས་ད་སྒོམ་ཉམས་ལེན་བྱས་ནས་ད་ཁོང་རང་གི་དྲི་བ་ལ་ལན་རག་པ་བྱེད་ཀྱི་ཡིན་ཟེར། སངས་རྒྱས་པ་བྱེད་ཀྱི་ཡིན་ཟེར། དེ་འདྲས་བྱས་ནས་ད་ཆུ་བོ་ནེ་རན་ཛ་ན་ཟེར་གྱི་འདུག་ཆུ་བོ་ནེ་རན་ཛ་ནའི་འགྲམ་དུ་ཕེབས་པ་རེད། ཆུ་བོ་ནེ་རན་ཛ་ནའི་འགྲམ་དུ་ཕེབས་བྱས་ནས་ད་སངས་རྒྱས་སྒོམ་བརྒྱབ་སྟེ་བཞུགས་དུས་སྐབས་སུ་ད་ང་རང་ཚོ་ལོ་རྒྱུས་མང་ཆེ་བ་ནང་ན་ད་སྤྱིར་བཏང་ལོ་དང་པོ་དེ་ལ་དང་པོ་དང་གཉིས་པ་གཉིས་ལ་དེ་ནས་ཉི་མ་རེ་ལ་རྒྱ་ཤུག་གི་འབྲས་བུ་རེ་རེ་ཟས་རེད་ཟེར། གང་ལྟར་ཤིང་ཏོག་རེ་རེ་ཟས་རེད་གསུངས་རེད། ཉི་མ་རེ་ལ་ཤིང་ཏོག་རེ་རེ་མཆོད་པ་རེད་ཟེར། སངས་རྒྱས་རེད་བ། ཉི་མ་རེ་ལ་ཞལ་ལག་ཤིང་ཏོག་རེ་རེ་མཆོད་པ་རེད་ཟེར། ཉི་མ་ལོ་དང་པོ་དང་ལོ་གཉིས་པ་གཉིས་པོ་དེ་ལ། དེ་ནས་ལོ་གསུམ་པ་དང་བཞི་པ་གཉིས་ལ་དེ་སངས་རྒྱས་ཀྱི་ཆུ་ད་ཐིགས་པ་རེ་རེ་གསུང་གི་འདུག་དེ་གང་ལྟར་ཆུ་ཕོར་བ་འདྲ་བོ་ཡིན་གྱི་རེད་བ། ད་དེ་འདྲའི་ཆུ་ཕོར་བ་རེ་རེ་དེ་འདྲའི་ཐིགས་པ་རེ་རེ་མཆོད་པ་རེད་ཟེར་གྱི་རེད། དེ་ནས་ལོ་ལྔ་པ་དང་དྲུག་པ་གཉིས་ལ་དེ་ནས་སངས་རྒྱས་ཞལ་ལག་རྩ་ནས་མ་ཅི་གང་མ་མཆོད་པ་བྱས་ད་དེ་འདྲའི་སྒོམ་ལ་བཞུགས་པ་རེད། དེ་འདྲའི་གསུང་གི་འདུག་ཨོ་དེ་ཆགས་བསྡད་ཡོད་རེད། དེ་དུས་སྐབས་སུ་ད་ང་རང་ཚོ་ལོ་དྲུག་དཀའ་བ་སྤྱོད་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་ང་རང་ཚོ་མི་མང་པོ་ཅིག་གིས་ག་རེ་དྲན་གྱི་རེད་ཟེར་ན། ད་སངས་རྒྱས་ལོ་དྲུག་དཀའ་བ་སྤྱད་རེད་ལབ་དུས་སྐབས་སུ་རྦད་དེ་ཁོ་རང་ཆུ་བོ་ནེ་རན་ཛ་ནའི་འགྲམ་དུ་གཙང་པོ་དེའི་འགྲམ་དུ་ལོ་དྲུག་ཁོ་རང་འགུལ་སྐྱོད་མ་བཏང་ནས་སྒོམ་རང་བརྒྱབ་བསྡད་ཡིན་པ་འདྲ་བོ་དེ་འདྲའི་བསམ་བཏང་གི་འདུག་བ། དེ་ང་རང་ཚོ་མིའི་བསམ་སྟངས་དང་མ་ཚད་ལོ་རྒྱུས་ཀྱི་ནང་ལ་ཡང་ཡོང་གི་ཡོད་རེད་དེ། ལོ་རྒྱུས་མང་པོ་ནང་ཡོང་གི་ཡོད་རེད་དེ། ཡིན་ན་ཡང་ངོ་མ་དེ་དེ་འདྲ་ཆགས་ཀྱི་ཡོད་མ་རེད། སངས་རྒྱས་རྒྱལ་སྲིད་ སྤངས་ནས་སངས་མ་རྒྱས་བར་དུ་ལོ་6་ལྷག་ཡོད་རེད། ལོ་6། འོ་དེ་ལ་སངས་རྒྱས་ཀྱིས་དཀའ་ལས་མང་པོ་འདུག་དཀའ་ལས་མང་པོ་གནང་ཡོད་རེད། རེད་བ་ཡ། འདུག་དཀའ་ལས་མང་པོ་གནང་ཡོད་རེད། འོ་དེ་ལ་ལོ་6་དཀའ་བ་སྤྱད་པ་ཟེར་གྱི་ཡོད་རེད་མ་གཏོགས་ཆུ་ནེ་རན་ཛ་ནའི་འགྲམ་དུ་ཞལ་ལག་མ་མཆོད་པའི་སྒོམ་རང་བརྒྱབ་ནས་ལོ་6་བཞུགས་པའི་སྐད་ཆ་མ་རེད། རེད་བ། ད་གང་ལྟར་ལོ་མཐའ་མ་གཉིས་ལ་ཡིན་ན་གང་ལྟར་སངས་རྒྱས་ཀྱིས་ད་ཞལ་ལག་རྩ་ནས་མཆོད་ཀྱི་མེད་ཟེར། ད་སྒོམ་རང་བརྒྱབ་སྒོམ་རང་བརྒྱབ་ཞལ་ལག་རྩ་བ་ཉིད་ནས་མཆོད་ཀྱི་མེད། ཆུ་ཡང་བཏུང་གི་མེད་ཟེར་དེ་འདྲའི་སྒོམ་བརྒྱབ་ཡོང་དུས་ག་ད་དེ་ནས་སངས་རྒྱས་ཀྱི་སྐུ་གཟུགས་ཚང་མ་སྐམ། དེ་ནས་གཟུགས་པོ་ཚང་མ་དཔེ་ཁོ་རང་མི་ཡིན་ན་རོ་ཡིན་ན་དེ་འདྲའི་མི་ཤེས་ཡ་ཆགས་ཡོང་དུས་སྐབས་སུ་དེ་ནས་ད་དེ་ནེ་རན་ཛ་ནའི་འགྲམ་ནས་གཡས་གཡོན་དེ་ལ་ད་བ་ཕྱུགས་ཀྱི་རྫི་བོ་ཚོ་དེ་སྤུ་གུ་དེ་ཚོ་གིས་སངས་རྒྱས་ཀྱི་ཨམ་ཅོག་ནས་ཕར་རྒྱུག་པ་བཙུགས་ཚུར་ལ་རྒྱུག་པ་བཙུགས་ད་དེ་འདྲ་བྱེད་ཀྱི་རེད་ཟེར་གྱི་འདུག་རོ་ཡིན་དང་མི་ཡིན་ག་འདྲ་ཧ་མི་གོ་ཡ་ཆགས་རེད་ཟེར་རེད།